དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་སྟོན་པ་དྲང་སྲོང་རིག་པའི་བཤེས་ལ། གསང་ནད་གསོ་བའི་སྐབས་ལ་ཇི་ལྟར་ལགས་པ་མཁྱེན། འཚོ་ཚིས་སྨན་པས་རྒྱས་པར་བཤད་དུ་གསོལ་ཞེས་ཞུས་པ་དང་། དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། གསང་བའི་ནད་ལ་ཕོ་ཚད་མོ་ཚད་གཉིས། ཕོ་ཚད་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་ཐབས་རྣམ་པ་བཞི་ཡིས་བསྟན། རྒྱུ་ནི་ཆ་བ་བཅད་ཕྲ་ཕྲ་མའི་རིགས། བཤང་གཅི་ཁུ་བའི་ཤུགས་འགགས་ཚིལ་ལས་བྱུང་། དབྱེ་བ་སོས་ཟིན་འབྲུམ་པ་འདུས་ཕྲ་དང་། སྦུབས་ཆགས་གྲ་མ་ཅན་དང་རྣམ་པ་ལྔ། སོས་ཟིན་རླུང་མཁྲིས་ཁྲག་དང་བད་ཀན་བདུན། ཕོ་ཚད་ནད་རིགས་རྣམ་པ་དགུ་རུ་བཤད། དེ་དག་སོས་ཟིན་རླུང་ལས་གྱུར་པ་ནི། རྟག་ཏུ་འགྲེང་དང་པགས་པ་གས་པར་བྱེད། མཁྲིས་རྒྱུ་དམར་པོར་སྐྲངས་ལ་ཚ་བ། ཁྲག་རྒྱུ་འབྲུམ་པ་ནག་པོ་ཁྲག་བཅས་ཆགས། བད་ཀན་གཡའ་ཞིང་སྐྲངས་ལ་ལྕི་བ་ཡིན། འདུས་གྱུར་རླིག་སྐྲངས་སྣ་འགགས་ཀུན་དང་བསྟུན། འབྲུམ་པ་ཅན་ནི་འབྲུམ་པ་མང་པོས་ཀྱང་། འདུས་ཕྲ་པགས་པ་ཕྱི་ལོགས་སྐྲངས་ཤུགས་ཆུང་། སྦུབས་ཆགས་ཁ་ཟུམ་གཅིན་འབྱུང་ཆུ་ཤས་ཆེ། གྲ་མ་ཅན་ནི་གྲ་མས་གང་ཟིན་ན། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། མོ་ཚད་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་ཐབས་རྣམ་པ་བཞི་ཡིས་བསྟན། རྒྱུ་རྐྱེན་ཉལ་པོ་མང་དུ་བྱས་པ་དང་། ཁྲག་འཛག་བུ་ཆད་བཅས་ལ་ཟས་བཅད་ལྷོད། དེ་ཡིས་མངལ་ནད་མ་ལུས་སྐྱེད་པར་བྱེད། དབྱེ་བ་རླུང་མཁྲིས་ཁྲག་དང་བད་ཀན་བདུན། དེ་དག་རླུང་གྱུར་མངལ་ནང་འཚོ་མེད་པས། ཟླ་ཕྱེད་ལྷག་ཞིང་བུ་ཆད་ཉུང་ངུ་འཛག། ཆུ་ཁ་སྙི་ཞིང་སེམས་ཅན་འོད་ཉམས་སེམས། ཟླ་མཚན་ལུག་སམ་ཁྱི་དང་སྤྲེལ་དུ་འདྲེས། ཁ་ཆུ་ཁུ་བ་རློན་སོང་ཧར་པོ་སོང་། མངལ་ནད་མི་བཟད་དུ་མ་འབྱུང་བར་བྱེད། མཁྲིས་གྱུར་ཟླ་མཚན་སེར་ནག་དྲི་མ་ཅན། ཚ་ཁྲབ་ཚ་བ་སྐྱེ་ཞིང་རྣག་ཏུ་འཛག། ཁྲག་གྱུར་ཟླ་མཚན་མེ་ལྕེ་རྟག་ཏུ་འཆགས། བད་ཀན་གཡའ་འདྲེས་གསོ་སྦྱོང་སྦྱིན་པ་བྱ། འདུས་པ་ལས་གྱུར་ནད་ཀུན་བྱེད་པར་བཤད། དེ་དག་མངལ་ནད་ཀུན་གྱི་བུ་མི་འཛིན།